དེ་ལྟར་བོད་ཀྱི་གོས་རྒྱན་རིག་གནས་བཤམས་སྟོན་ཁང་ནི་བོད་ཀྱི་གོས་རྒྱན་རིག་གནས་ཉར་ཚགས་དང་སྲུང་སྐྱོབ། བཤམས་སྟོན་ཞིབ་འཇུག་བཅས་ཀྱི་ཆེད་གཉེར་བཤམས་སྟོན་ཁང་ཞིག་ཡིན། ཕྱི་ལོ་2023ལོའི་ཕྱི་ཟླ་5པར་དངོས་སུ་སྒོ་ཕྱེ་ནས་ལས་གཉེར་བྱས་པ་ཡིན། ལས་མི་རྣམས་མདོ་དབུས་ཁམས་གསུམ་དུ་ཐེངས་དུ་མར་སོང་ནས་སྲོལ་རྒྱུན་གོས་རྒྱན་རིག་དངོས་2000ལྷག་བསྡུ་ཚོགས་མཛད་ཡོད། 2020ལོའི་ཟླ་9པར་མཐོ་སྒང་གོས་རྒྱན་ཞིབ་འཇུག་ཁང་གསར་དུ་བཙུགས། དེ་ཡང་ཕྱི་ལོ་2024ལོའི་ཕྱི་ཟླ་7པར་བྲག་མགོ་རྫོང་གི་སྐབས་དང་པོའི་བོད་ཀྱི་གོས་རྒྱན་འཆམ་འཁྲབ་འགྲན་བསྡུར་ཆེན་མོ་དེ་བྲག་མགོ་རྫོང་ལུས་སྟོད་མ་ཡུལ་ཚོ་དེ་ལྟར་བོད་ཀྱི་གོས་རྒྱན་རིག་གནས་བཤམས་སྟོན་ཁང་དུ་ལེགས་འགྲུབ་བྱུང་། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་བྲག་མགོ་ལ་སོང་ནས་སི་ཁྲོན་ཞིང་ཆེན་རིག་གནས་ཐིང་གི་ཐིང་ཀྲང་གཞོན་པ་ཟུར་པ་ཚེ་པོ་ལགས་དང་དམངས་སྲོལ་རིག་གནས་ཞིབ་འཇུག་པ་ཆོས་དབྱིངས་ལགས་དང་མཉམ་དུ་དེ་ལྟར་བོད་ཀྱི་གོས་རྒྱན་བཤམས་སྟོན་ཁང་གི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། དེ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དུས་རྒྱུན་ཚེ་པོ་དེ་འདྲ་ང་གཉིས་མང་པོ་མཇལ་གི་རེད་ཁྲེན་ཏུའུ་ནས། ད་ཡང་བྲག་མགོ་ནས་མཇལ་བ་དགའ་པོ་བྱུང་། དགའ་པོ་བྱུང་། ལགས་སོ་རེད། བྲག་མགོ་ས་ཆ་དང་ཁྱད་པར་དུ་ལི་ཁུག་ཟེར་དུས་ད་ས་ཁུག་ལུང་ཁུག་འདྲ་ཅིག་རེད་འདུག་ག་ལགས་སོ་རེད། འདི་འདྲའི་ལ་ངོ་མ་འདི་འདྲའི་གི་བཤམས་སྟོན་ཁང་ཡག་པོ་ཅིག་ཡིན་ན་ང་ཡིན་ན་ངོ་མ་ཅིག་ཧ་ལས་པ་བྱུང་སོང་། ངོ་མ་འདི་འདྲའི་གི་བཤམས་སྟོན་ཁང་ཚད་ལྡན་ཡག་པོ་ཅིག་བྱུང་སོང་ཟེར། འདི་འདྲའི་གི་བཤམས་སྟོན་ཁང་དེ་ད་གཟིགས་མོ་བ་རྣམ་པས་གི་བཤམས་སྟོན་ཁང་ཅི་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་རེད། དེ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། འདི་བཤམས་སྟོན་ཁང་འདི་གཉིས་ཀ་བོད་པ་གི་དེ་ཤེས་ཡོན་ཅན་ཡོང་ན་འདྲ། དེ་མིན་གི་ཡོང་ན་འདྲ། རྒྱལ་ཁབ་ནས་ཡུལ་སྐོར་བ་ཡོང་ན་འདྲ། མཁས་པ་ཡོང་ན་འདྲ། ཚང་མ་གི་ཟེར་ནས་འདི་བསམ་ཡུལ་ལས་འདས་པ་གཅིག་རེད། གཅིག་ནི་འདི་དེང་རབས་ཀྱི་ཁྱད་ཆོས་ཡོད་ནས་རིག་གནས་ཀྱི་རྨང་གཞི་དང་ནི་དེ་ནས་དཔང་ཐུག་ནས་དེ་འདྲ་ཡིན་དུས་ནི་ད་ལས་སྟངས་དང་ཁ་གསོ་དགོས་ན་ཟེར་དགོས་ན་འདྲ། ཚང་མ་གི་ནི་མཉམ་མ་འགྱོ་ནི་ད་ནི་དེ་ནས་དོན་གསར་བོ་ཡིན་དུས་དེ་ནས་ཟེར་ཆེས་ཆེད་ལས་རང་བཞིན། གཅིག་གི་ཆེས་ཡོངས་ཁྱབ་ཀྱི་རང་བཞིན་གཅིག་རེད་ཟེར་བསྟོད་བསྔགས་ཡོད་གི་ཡོད་གི། ལགས་སོ། དེ་གཅིག་རེད། དེ་ནས་དེའི་ཐོག་ནས་བཤད་ན་ད་འདི་བཤད་ན་ནི་འདི་ཡོད་ས་འདི་ནི་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། བྲག་མགོ་རྫོང་གི་ལི་སྟོད་ཀྱི་ཡུལ་ཚོ་གི་ལྟེ་གནས། ད་འདི་ཟུར་འདི་ན་བཤད་ན་སློབ་གྲྭ་གཅིག་ཡོད་ནི་རེད། དེ་ནས་ཀྲུང་གོ་གི་ད་ཇུས་འགོད་པ་ཆེས་མཁས་ཤོས་རེད་གི། དེ་འདྲ་ཡི་འཆར་འགོད་དེ་དེ་འདྲ་ཡི་དེ་ན་ད་འདི་ན་ས་ཆ་འདི་ནི་གཅིག་ཡུལ་ཚོ་ཟིག་ཡིན་རུང་ཁོང་གི་ཚད་འགྲོ་འདི་ནི་ཆེས་མཐོན་པོ་གཅིག་རེད་ཡོད་ནི་རེད། ད་གཅིག་རེད། གཉིས་ནི་ད་ལྟ་འདི་གི་རྒྱ་ཁྱོན་ནི་བཤད་ན་འདི་དེ་ན་ད་རྒྱ་ཁྱོན་སྤྱི་ལེ་གྲུ་བཞི་ཁྲི་སྟོང་ཕྲག་6ཕལ་ཆེར་སྟོང་ཕྲག་7ལ་ཉེ་ལ་ཞིག་ཡོད་ནི་རེད། དེ་ནས་ནི་ཕྱེད་ཀ་ཕྱེད་ཀ་ཡི་དེ་ནི་གཅིག་ཕྱེད་ཀ་དེ་ནི་དཔེ་མཛོད་ཁང་རེད། ཕྱེད་ཀ་དེ་གི་ནི་ཕར་ཕྱོགས་ལ། ཕར་ཕྱོགས་ན་ནི་དཔེ་མཛོད་ཁང་རེད། དཔེ་མཛོད་ཁང་། དེ་གི་འདི་ད་ལྟ་ང་ཚོ་ཡོད་ས་འདི་ན་ནི་ད་རྒྱན་གོས་ཀྱི་བཤམས་སྟོན་ཁང་རེད། ལགས་སོ། དེ་ཡིན་དུས་ནི་རྒྱན་གོས་བཤམས་སྟོན་ཁང་འདི་ལ་ད་སྤྱི་ལེ་གྲུ་བཞི་མ་3000ལྷག་ཡོད་ཀྱི་རེད། ལགས་སོ། དེ་འདྲ་ཡིན་ན་ན་ད་ཁོ་ངེས་པ་དོན་གི་ནི་འདི་ཡང་འགྲེམས་སྟོན་ཁང་དང་ན་དཔེ་མཛོད་ཁང་འདི་གཉིས་ཀ་ལྟ་ན་རྒྱལ་ཁབ་ཀྱི་ཆ་ཚད་ཡིན་ན་ཁིར་གི་ཆ་ཚད་དེ་ལྡན་པོ་གཅིག་རེད། གཞི་རྒྱ་ཆུང་གི་ཡིན་ན། དེ་ནས་ཁོ་གི་ད་ལྟ་ཇུས་འགོད་དང་བལྟས་ན་ནི་ཡང་རྒྱལ་ཁབ་རིམ་པ་གི་ཚད་གཞི་མཐོན་པོ་གཅིག་རེད་གོ་ནི་རེད། དེ་ནས་ནང་གི་བཤམས་བཀོད་དང་འདི་ཆ་ག་བལྟས་ན་དཔེ་ཆ་འདྲ་ཡིན་ན་ཚང་མ་ད་ནི་རྒྱལ་ཁབ་རིམ་པའི་དཔེ་རྟགས་ཡོད་པའི་དཔེ་ཆ་ཚད་ལྡན་དང་དེའི་ནང་ན་ནི་ད་ལྟ་ཕལ་ཆེར་དཔེ་ཆ་འབུམ་ཚོ་གཅིག་ཡོད་ཀྱི་རེད། འབུམ་ཚོ་གཅིག་ད་ནི་ད་རུང་ཁྲི་མང་པོ་གཅིག་ནི་ཕྱི་སོ་ན་འཇོག་གོ་ནི་རེད། ད་ནི་འདི་ནང་ནི་འབུམ་ཚོ་གཅིག་གི་ནང་ན་ནི་དཔེ་ཆ་དཀོན་པོ། དཔེ་ཆ་རྩ་ཆེན་པོ་དེ་འདྲ་རེད། ད་ཡོད་ས་དེ་ད་ལྟ་འདི་ཅིག་བྲག་མགོ་གི་ཡུལ་ཚོ་གཅིག་རེད། ད་ནི་མ་འོངས་པ་ན་ད་འདི་ས་གནས་འདི་ཡང་ཕྱིར་བལྟས་ན་ཡང་བྲག་མགོ་རེད། དཀར་མཛེས་རེད། སྟོད་གོ་རེད། གསེར་རྟ་རེད། དེ་གཡས་གི་པདྨ་རྫོང་རེད། མཚོ་སྔོན་གི་རྔ་བ་གི་འཛམ་ཐང་རེད། འདི་ཆ་ག་བར་ན་ཡོད་དེ་འདི་གི་མ་འོངས་པ་ན་དེ་ནི་མཁས་པ་ཚོ་རེད། དཔེ་ཀློག་པ་ཚོ་རེད། འདི་ཚོ་ཡིན་ཁ་ཆེ་ད་ནི་དེ་དངོས་གནས་གི་རིན་ཐང་བྲལ་བ་གི་རིག་གནས་གི་རྨང་གཞི་གཅིག་ད་ནི་ས་ཚིགས་གཅིག་རེད་ཡོད་ནི་རེད། ལགས་སོ། ད་ང་ཚོ་ཅིག་ཁང་པ་ཅིག་ལས་ནི་འདྲ་ཅིག་ལས་ན་ཁུ་རུ་གི་དེ་གི་ནང་ཁུ་རུ་གི་ཅིག་འདྲ་པོ་དེ་རེད། རེད་རེད་རེད། ཕྱི་གི་རྣམ་པ་དེ་བོ་གལ་ཆེན་པོ་རེད་འདུག་ཨ། ལགས་སོ། དེ་འདི་གི་རྣམ་པ་འདི་ཡོད་ཡོང་། ག་འདྲ་འདྲ་ཅིག་རེད། གཞན་པ་ཚོ་གི་ལྟ་བ་དང་མཉམ་དུ་ཨོ་འདི་རེད་འདུག་ཨ་བསམ་རྒྱུ་གི་ཚད་གཞི་འདྲ་དེ་འདྲ་ཡོད་རེད་པས་ཀྱང་། དེ་ཡོད་རེད། ལགས་སོ། ང་ཅག་འདི་བཤམས་སྟོན་ཁང་དང་དཔེ་མཛོད་ཁང་རྣམ་པ་གཉིས་འདི་ཟེར་ན་གཞི་གཅིག་རྣམ་པ་གཉིས་ཀྱི་ཐོག་ནས་གྲུབ་ཡོད་པ་དེ་ལྟ་བུ་ཟེར། ད་འདི་ཡིན་འདུག་ཕྱིར་གི་འདི་གྲུབ་སྟངས་འདྲ་བོ་དེང་སང་གི་འདི་འཆར་འགོད་གི་འདུ་ཤེས་འདྲ་བོ་དེ་གང་གི་ཡོང་དགོས་ནི་རེད་ཟེར་ན། གཅིག་ཏུ་བོད་མི་རིགས་ཀྱི་སྲོལ་རྒྱུན་གི་འདི་གི་འཛུགས་སྐྲུན་གི་འཆར་འགོད་དེ་དང་། དེ་གི་དེང་སང་གི་རྒྱལ་སྤྱི་གི་ཐོག་གི་འཆར་འགོད་གཉིས་ཀ་ཟུང་དུ་འབྲེལ་ད་དེ་ཁྱོང་བ་ད་དེ་གི་འདི་འཛུགས་སྐྲུན་བྱེད་ཡོང་ནི་རེད། དེ་མོ་ཟིག་རེད། ད་དེ་དཀྱིལ་ཆ་ནས་བཤད་ན་དེ་གི་འདི་རྣམ་པ་གི་དབྱིབས་གི་ཐོག་ནས་བཤད་ནས་ན། དེ་གི་དཔེར་ན་འདི་གི་ད་འདི་གོང་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་དུ། དེ་གི་ཐ་ན་བཟའ་བཏུང་གི་ འདི་ཡང་རིག་གནས་ཟིག་དང་རྒྱན་གོས་འདི་ཡང་རིག་གནས་ཟིག་ཅིག་ཡིན་པ་བཞིན་དུ། ང་ཅག་གི་འདི་གི་དཔེ་ཐོག་གི་རིག་གནས་དཔེ་མཛོད་ཁང་ཟིག་ཡོད་པ་མ་ཟད་རྒྱན་གོས་ཀྱི་རིག་གནས་དེ་ཡང་འདི་གི་རིག་གནས་ཟིག་ཡིན་ནི་ད། རིག་གནས་འདི་གཉིས་ཀ་དེ་དེ་གི་ཟུང་འབྲེལ་ཡིན་ད་དེ་ཁྱེད་རང་ད་དེ་གི་ད་འཛམ་གླིང་ཧྲིལ་བོ་ལ་ངོ་སྤྲོད་དང་འཛམ་གླིང་ཧྲིལ་བོ་ལ་ཁྱབ་པའི་རྟེན་འབྲེལ་གྱི་མཚོན་བྱེད་ཙམ་ཟིག་ག་ཟེར་དགོས་འདྲ། འདི་ཡིན་འདི་གི་ཁང་བ་གི་ད་ཐོག་གི་མ་རེད་བལྟས་བཞག་ན་ད་ཟུར་གི་བལྟས་ན་ད་དེ་མི་གོ་གི། ད་ཐོག་ནས་མ་རེད་བལྟས་བཞག་ན་གོ་ནི་རེད། ཁིར་གི་ཚིག་ག་ད་ལྡེ་མིག་ཟིག་གི་ཡིན། ལྡེ་མིག་ཟིག་ཨོ་ལེ། ལྡེ་མིག་ཟིག་ང་ཅག་གི་ཤེས་རབ་ཀྱི་ལྡེ་མིག་ཟིག་འདྲ། འདི་ལྟ་རྒྱུ་དེ་རེད་པ། ཨོ་ད་འདི་འདི་ང་ཅག་གི་འདི་མཚོན་བྱེད་རེད་པ། མཚོན་བྱེད་རེད། ཤེས་རབ་ཀྱི་མཚོན་བྱེད། ད་དེ་ཤེས་རབ་ཀྱི་ལྡེ་མིག་ལྟ་བུ་དེ་གི་འདི་གི་ད་ང་ཅག་གི་ད་ས་ཆ་ཆུང་ས་འདི་ནས་དེ་གི་འཛམ་གླིང་ལ་ཁ་ཕྱོགས་ཏེ་ཟེར་དགོས་ན་ད་དེ་གི་བོད་གི་རྒྱན་གོས་ཆ་ཚང་གི་རིག་གནས་དེ་དེ་གི་མ་འོངས་པ་ན་འཛམ་གླིང་ཡོངས་ལ་ཁྱབ་པའི་གི་འདི་གི་སྒོ་འབྱེད་པ་ལྟ་བུ་གི་རྟེན་འབྲེལ་མཚོན་བྱེད་ད་དེ་མོ་ལས་འོང་། དེ་ནས་འདིའི་ཁ་དོག་གི་ཐོག་ནས་བཤད་ནས་ན། ཁ་དོག་དཀར་པོ་དང་དམར་པོ་ཟུང་དུ་འབྲེལ་ཏེ་སྲོལ་རྒྱུན་གྱི་ད་དེ་གི་སྔ་སོ་གི་དེ་གི་ཕོ་བྲང་སོ་སོ་གི་འཛུགས་སྐྲུན་གྱི་རྣམ་པ་དང་། དེ་ནས་དེང་རབས་ཀྱི་བཤད་ནས་ན་ཕྱི་ལོགས་ཀྱི་དཔེར་ན་ཧ་ཧྥར་དང་ད་དེ་ཆ་གི་འདི་གི་འཛུགས་སྐྲུན་གྱི་སྒོ་གི་ཚིག་ག་ད་ར་དེ་གི་དེ་གྱང་གི་རྣམ་པ་དེ་ཚོ་ཡིན་འདི་གི་ད་ཧ་ཧྥར་གྱི་སློབ་ཆེན་གྱི་འདི་གི་འཛུགས་ག་འགྲོ། དེ་གི་གྱང་འདི་གི་ཅུང་ཟད་སི་ཧ་གི་རྣམ་པ་གི་ད་དེང་སང་ཡིན་ན་ཡང་འདི་རྒྱལ་རོང་གི་ད་ར་མི་ཉག་གི་འདི་གི་ཁང་བ་འཛུགས་སྐྲུན་ཆ་ག་ཡང་དེ་རིགས་ད་ལས་ཡོད་ནོ། དེ་ཆ་ག་ཡང་འདི་གི་མཚོན་བྱེད་དེ། དེ་གི་ནང་གི་འདི་ཆ་ག་ཡིན་ན་དེ་གི་ཚོན་མ་བཏང་བ་གི་ཟེར་གོ་འདྲ་ཀ་བ་ད་འདི་ཆ་ག་ཚོ་ཡིན་འདི་གི་ད་དེ་རིགས་བཞག་གོ་ནི་རེད། ད་དེ་ཡང་ལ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 ་གི་འདི་གི་ད་ནང་ཆ་ག་ད་ཡི་ཧ་ལས་བ་གི་ད་ཁྱེད་ཆ་གི་ཀ་ཚོན་ཚོན་ཟིག་བཏང་ཡི་ད་ཁྲ་ཁྲ་ཟིག་འདི་ད་ཁྱེད་ཆ་གི་མ་འགྲུབ་ཟིག་ཟེར་དེ་མིན་ད་ཡི་ཧ་རེད། ད་གི་ཟེར་ཚོ་དེ་མོ་ཡོད་གི། ད་དེ་དེང་སང་གི་འདི་གི་འགྲོ་ལུགས་ལྟར་དུ་རྒྱབ་ཕྱི་གི་རྣམ་པ་ལྟར་དུ་ལས་ད་དེ་ལྟ་བུ་ཟིག་ཡིན། སྲོལ་རྒྱུན་དང་དུས་རབས་ཟུང་འབྲེལ་ཡག་པོ་བྱེད་ཡག་གི། ད་ནུབ་ཕྱོགས་དང་ད་ང་ཅག་ཤར་ཕྱོགས་དང་ཤར་ཕྱོགས་ཟུང་འབྲེལ་ཡོད་ཡང་ཟུང་འབྲེལ་ཡག་པོ་བྱེད་ནི་ལགས་སོ། གཞན་གྱི་རིག་གནས་དང་ནི་མི་རིགས་རིག་གནས་རེད། ད་ཅི་ངས་གོ་ཐོས་ཡིན་ན་སྔོན་ཆད་ལ་སེར་པོ་ཐིང་འདྲ་ལ་ཡང་ས་ཕྱོགས་མང་པོ་ས་ནས་ཡུལ་དངོས་སུ་རེད། བོད་ཀྱི་རྒྱན་གོས་ཚོ་ལ་རྒྱུན་འདི་རེད། དེ་དང་མཉམ་དུ་ད་དགེ་ཆོས་གཞན་ཡིན་ན་དེ་ལ་ཐོག་མཐའ་བར་གསུམ་འགན་དྲང་མོ་ཁེལ་ཟེར། རེད། དང་པོ་ད་རྒྱན་གོས་འདི་འདྲ་གི་བཤམས་སྟོན་སྐོར་གྱི་ལས་ཀ་ནི་ལས་སླ་པོ་ཡོད་ས་མ་རེད་ཡ། རྒྱན་གོས་མང་པོ་ཞིག་བསྡུ་སྒྲིག་བཟོ་དགོས་དུས་དཀའ་ལས་ཁག་པོ་ཞིག་ཨེ་བྱུང་གི། དེ་དངོས་གནས་དཀའ་ལས་ཁག་པོ་འདྲ་འདྲ་འདུག་ལགས་སོ། ག་རེ་རེད་ཟེར་ན་དཀའ་ལས་ཁག་ས་དེ་གཅིག་ནས་ད་ང་ཚོའི་བོད་ཀྱི་ས་ཆ་དེ་ས་རྒྱ་ཆེན་པོ་རེད། ལྷག་པར་དུ་ཡང་དེ་གི་ད་དེང་སང་གི་ས་བབ་ལ་བརྟེན་ནས་ན་དེ་གི་ཡུལ་ལུང་སོ་སོ་མི་འདྲ་མང་ང་ཟིག་གི། དེ་གི་ཡུལ་ལུང་སོ་སོ་གི་སྐད་རིགས་དེ་མི་གཅིག་གི། སྐད་རིགས་མི་གཅིག་ནོ་ནང་གི་ཡང་ལྷག་པར་དུ་ཡང་དེ་གི་ང་ཅག་མང་ཚོགས་ཕལ་བ་ཟིག་ཡིན་ན་གོ་བརྡ་འཇོག་རྒྱུ་བོ་དེ་དཀའ་མོ་འདྲ་ཟིག་རེད། དེ་འདི་གི་དཀའ་ལས་ཆེ་ཤོས་གཅིག་དེ་འདི་གི་ད་ཕན་ཚུན་ལ་གོ་བརྡ་མི་འཕྲོད་རྒྱུ་དེ་ཅང་གོ། དེ་དཀའ་ལས་གཉིས་པ་དེ་དེ་གི་ད་ས་རྒྱ་ཆེ་ནོ་སྟོབས་གི་དེ་གི་འགྲིམ་འགྲུལ་སྟབས་བདེ་ས་དང་མི་བདེ་ས་དེ་མོ་མང་གི། ཐེངས་རེ་ཐེངས་རེ་འདི་གི་དེ་གི་དབྱར་ཁ་ཚོ་ཡིན་ནི་ན་ལྷག་ཏུ་སྟོན་དགུན་གི་མཚམས་ཡིན་ན་འབབ་ཆུ་ཆེ་ས་དང་དགུན་ཁ་ཡིན་ན་འདི་གི་ཁངས་དང་དར་ཆེ་ས་གི་གནས་ཡིན་ནི་ན་ཡང་དེ་གི་འགྲིམ་འགྲུལ་གི་དཀའ་ལས་འདྲ་ཁག་པོ་ཡོད་གི། དེ་མོ་འདྲ་རེད། རེད་རེད། དེ་གི་གསུམ་པ་གི་ཐད་ནས་ན་དེ་གི་དཀའ་ལས་ཡོད་ས་དེ་དེ་གི་ད་མང་ཚོགས་ཆ་ག་འདི་གི་ཕན་ཚུན་གི་བར་ད་ཡིད་ཆེས་ཟེར་གོ་ནི་རེད། ད་དེ་དེང་སང་དེ་གི་སྤྱི་ཚོགས་དེ་ཅུང་ཟད་རྙོག་དྲ་ཅན་རེད། རེད། དེ་གི་ད་ང་ཚོ་འདི་ཅིག་འཚོལ་སྡུད་པ་ཟིག་ཡིན། ང་ཚོ་འདི་གི་རིག་གནས་འཚོལ་སྡུད་པ་ཡིན། རྒྱན་གོས་འཚོལ་སྡུད་པ་ཡིན་ཟེར་བཞག་ནས་ན་ཡང་ མགོ་སྐོར་ཤེས་ཀྱི་ཡིན་ས་རེད་ས། ཅིག་ཅུང་ཟད་ཅུང་ཟད་འདི་གི་ད་འདི་མོ་ཟེར་ནི་ད་མང་ནི་རེད་བསམ་ནི་རེད་ན། རེད། ད་དེ་སྟོབས་གི་འདི་གི་ཡིད་མི་ཆེས་ནོ་སྟོབས་གི་ད་དངོས་པོ་ངོ་མ་བོ་དེ་རྙེད་རྒྱུ་དཀའ་མོ་ད། དངོས་པོ་གི་རྒྱབ་ལོགས་གི་ཟེར་གོ་འདྲ་དངོས་པོ་དེའི་འདི་གི་རྒྱབ་ན་ཡོད་ནོ་རིག་གནས་ཆ་ག་བཤད་ནི་དེ་དཀོན་མོ་དེ་མོ་ཡོད་གི། ད་ང་ཁ་སང་གི་ཉིན་2024ལོ་གི་ཟླ་2པ་གི་ནང་ཡང་ས་ཆ་འགའ་རེ་ཅིག་སྐོར་གི་སོང་ནས། སྐོར་གི་སོང་དུས་ས་ཆ་ལ་ལ་ཁིར་ཆ་གི་ཡུལ་སྲོལ་གོམས་གཤིས་གི་དཔེར་ན་ད་ཅིག་ཡིད་མི་ཆེས་ནོ་རྣམ་པ་རེད། ད་ཁྱིམ་ཚང་འདས་སོང་བས་ད་གཅིག་དྲིས་ནས་ན། ད་ཁྱེད་ག་ན་སོང་བ་དྲིས། ད་དེར་དགའ་གི་རེད་པ་ཅང་པོ། ད་ངས་ག་ད་དེ་སྐོར་གི་ཅང་ཡོད་མ་ཅང་བཤད་མི་ཤེས་ཅང་པོ་དེ་མོ་རེད། ད་དེ་ད་མདོར་བསྡུས་བཞག་ན་ཕྱོགས་གསུམ་གི་ཅིག་ཁྱོད་ས་གནས་དེ་མྱི་ཆ་མེད་ཟིག་རེད་མོ། ཨོ་ལེ། ད་གི་ཡིད་ཆེས་དཀའ་མོ་རེད། ཚང་མ་ཡིད་ཆེས་དཀའ་མོ་ཡིན། དེ་རེད་དེ་རེད་དེ་རེད། དང་པོ་སྒེར་དང་ཐུག་འགྲོ་དུས་ཕལ་ཆེར་འདི་གླུ་ལེན་མཁན་གླུ་པ་ཞིག་རེད་པ་བསམ་གྱི་རེད་པ་རེད། གླུ་པ་འདི་ག་རུ་རྒྱན་གོས་རྩ་ནས་ག་ལ་འགྲོ་རེད་ཟེར་ཟེར། ད་འདི་བཤམས་སྟོན་ཁང་འདི་ཕག་ན་ཁོ་ཆི་ཟིག་གི་བསམ་བློ་ཡོད་དེ་ད་བསམ་བློ་གི་རེད། འདི་བཤམས་སྟོན་ཁང་ནང་ལ་ད་གི་སྤྱིར་བཏང་རྒྱན་གོས་གི་རིགས་ཅི་འདྲ་ཅི་འདྲ་ན་ཡོད། དེ་ནི་ཡང་དམིགས་བསལ་གི་རིན་ཐང་ཡོད་ས་ཟེར་ན་ག་འདྲ་གི་རྣམ་པ་གཉིས་ཀ་རེད། ལགས་སེ་ལགས་སེ་ལགས་སེ། ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། འདི་རྒྱན་གོས་འདི་རིག་དགོས་ན་ནི་དཀའ་ལས་ཁག་པོ་དེ་གཅིག་ཐོག་གི་མི་ཚད་གི་ན། སྤྱིར་གི་ད་ང་ཚོ་མི་རིགས་འདི་ལྟར་རེད་ཡ། ད་རྒན་རབས་པ་འགྲོ་ཚར་དུས་ཕལ་ཆེར་ད་དེའི་གོས་རྒྱན་འདི་མེད་པ་བཟོ་གཏོང་རྒྱུ་འདྲ་འདྲ་དེ་འདྲ་རེད། ད་བླ་མ་ན་བཟའ་འདྲ་དེ་འདྲ་ཡིན་ན་མ་གཏོགས་མི་སྲིད་ནི། དེ་ཡིན་དུས་ནི་ད་ང་ཅག་འདི་ལོ་རྒྱུས་རང་བཞིན་ལྡན་དགོས་བསམ་དུས་རྒྱན་གོས་རྙིང་བ་ཅིག་ལག་དགོས་དུས་དངོས་གནས་དཀའ་ལས་ཁག་པོ་འདུག་ད་ང་ན་ནིང་ཡིན་ན་ངེད་ཅག་ག་ད་འདི་ལས་འགུལ་ཡི་ཅིག་སོང་གི་ད་རེད། དེ་འདྲ་ཅིག་རེད་རེད། གཅིག་རེད། གཉིས་རེད་ནི་ད་འདིའི་ནང་ན་ངེད་ཅག་གི་རྒྱན་གོས་འགྲེམས་སྟོན་གི་ནང་ན་ད་དང་མ་ལེ་ཚན་ཞིག་དེ་སྔན་ཆད་འདྲ་ཟིག་ན་དང་མ་མདོ་དབུས་ཁམས་གསུམ་གི་རྒྱན་གོས་ཟིག་དེ་ནི་ཚོམས་རེ་རེ་རེ་བྱེད་དགོས་བསམ་སོང་། རེད། མཚམས་བྱས་དེ་ཡང་ ཨོ་ཡ། ཨ་མདོ་གི་ཨ་ཡ། ཁམས་པ་དབུས་གཙང་གི་ཟེར་ལ་སོང་། དེ་འདྲ་ཡིན་དེ་ནི་རྒྱན་གོས་དེ་ཅིག་བལྟས་འོང་དེ་ནི་ད་ངེད་ཅག་གི་དང་མ་དེ་འདྲ་ཡིན་རྒྱན་གོས་ཆ་ག་དེ་རྒྱུ་ཆ་ཆ་ག་སིར་རུ་གོ་ནས་ཕར་དཔེ་ཅིག་ལག་ཅིག་བལྟས་དེ་ནི། ཁམས་ཕྱོགས་ཡིན་ན་ཡུལ་བ་ཡག་གི། འབྲོག་པ་ཡག་གི། ཕྱི་རུ་འཛུལ་ཏེ་ཁམས་ཕྱོགས་ཀྱི་ས་འདྲ་ཡིན་ཁ་ཅིག་དང་མཐོ་སྒང་གི་ཡོད་ནི་རེད། དེ་བར་མ་མཚམས་ཀྱི་ཡོད་ནི་རེད། ས་དྲོད་ཁུལ་གི་ཡག་གི་མི་འདྲ་གི། དེ་ནང་ནས་ཡོད་ཁ་ཅིག་དང་ནི་ད་དེ་ནང་དེ་ཅིག་བོད་ཀྱི་རྒྱན་གོས་ཚང་མ་ཡོད་ནི་རེད། ད་ཡང་དེ་ཁྱད་ཆོས་མི་འདྲ་བ་འདྲ་འདྲ། ཨ་མདོ་སོང་ན་དེ་དང་དེ་བཞིན་རེད། རོང་བ་ཡུལ་པ་འབྲོག་པ་ཚང་མ་རེད། བོད་ད་དེ་རེད་ཡག་གི། དེ་ནས་ང་ཚོ་གི་འདི་ད་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་དེ་འདི་ཨ་མ་ཡིན་བསམ་གི་ཡོད། སྔན་ཆད་རྒྱ་གི་ལས་ན་བོད་གི་དཔེ་ཆ་ཉུང་ཉུང་རེ་གི་ནང་ན་ཅིག་མདོ་དབུས་ཁམས་གསུམ་མའི་རིག་གནས་དེ་དགོས་ཡོད་གི། ད་ནི་ང་ཚོའི་རྒྱན་གོས་དེ་ད་ལྟ་ཚོམས་འདི་འདི་འདྲ་དགོས་མེད། ཚོམས་འདི་གཙོ་བོ་གཙོ་བོ་ཟིག་གི་ནི་བཞི་གི་ཕྱོགས་ག་དགོས་ཡོད། གཅིག་དེ་ནི་མཐོ་སྒང་འབྲོག་པ་ཟེར་གྱི་ས། མཐོ་སྒང་གི་འབྲོག་ཁུལ་གི་ས། དེའི་འཕྲོ་ནི་ཡུལ་མ་འབྲོག་རོང་མ་འབྲོག་གི་ས། དེའི་མར་ཡོང་དུས་ནི་དེ་གི་དེ་གཤོང་རོང་ཞིང་ལས་ས་ཁུལ། དེའི་མར་ཡོང་དུས་ནི་ད་ནགས་ལས་དང་ཞིང་ལས་འབྲེལ་བསྡད་དོ་ས། ད་ཚ་བ་རོང་གི་ནང་གི་ཚ་ཤུགས་ཆེ་ས་དེ་མོ་ཡིན་དུས་ནི་དེ་ཕྱོགས་དེ་ཡི་དགོས་ཟིག་ཆི་རེད་ཟེར་དུས་ནི་ཁྱོད་གི་གུ་ཅིག་ག་གངས་ཅན་བོད་གི་རིག་གནས་འདི་རྒྱན་གོས་དེ་དེ་མོ་ཟིག་རེད། ད་གི་མཐོ་སྒང་འབྲོག་པ་ཅན་པོ་དེ་ནི་ད་ས་ངོས་ལས་སྨི་4000་ཡན་ཆོད་ན་ཡོད་ནི་4000་ཡར་མར་ན་ཡོད་ནི་ཡིན་དུས་ནི་ཆེས་གྲང་ངར་ཆེ་ས་དེ་རེད། དེ་ནས་ཁོང་ཚོ་གི་ནི་ད་རྒྱན་གོས་ཀྱི་རྒྱུ་ཆ་དེ་ཚང་མ་དེ་ནི་ཀོ་པགས་པ་ཚ་རུ་དེ་ལས་བྱུང་བའི་བ་ཁི་འདི་སོགས་ཀྱི་བསྒྲུབས་ནས་མཐུག་པོ་ཡིན་ནི་ནི་དྲོན་པོ་ཡིན་ནི་ནི་ད་དེ་དགོས་ཀྱི་ཅན་པོ་དེ་འདྲ་རེད་ཡག་གི། དེའི་མར་ཡང་ཡུལ་མ་འབྲོག་གི་ས་ཆ་ཡིན་ན་ད་རེས་ཀྱི་འབྲོག་པ་སྒང་ནས་ཡོང་ན་འདྲ་ཟིག་ད་འཁྱག་གི་ཡོད་ནི་མ་རེད། གྲང་ངར་དེ་འདྲ་མ་ཆེ་དེ་ཁོང་ཚོ་གི་ཡང་གོན་རྒྱུ་དེ་འདི་ད་དགུན་ཁ་འདྲ་ཡིན་ན་ཅིག་ཚ་རུ་རེད་དེ་འདྲ་འདྲ་རེད་དགོས་ཀྱི་རེད། ད་ནི་དེ་ནས་བཙག་པ་མཐུག་པོ་འདྲ་འདྲ་དེ་འདྲ་མི་དགོས་ཀྱི་འདྲ་འདྲ། དེ་ནས་ཅིག་ཐེར་མ་རེད། ཕྲུག་རེད། དེ་ནས་སྣམ་བུ་ཕུབ་བཙུགས་རེད། དེ་མོ་རེ་ཡོད་ན་ཕལ་ཆེར་འདྲོངས་འཇོན་གྱི། དབྱར་ཁ་དེ་བས་སྲབ་ན་ཆོག་གི་འདྲ་འདྲ། དེའི་མར་ཞིང་ལས་ས་ཁུལ་ཡོང་དུས་ད་དཔེ་བཞག་ན་ལྷ་ས་གི་ས་ཁུལ་ཡིན་ན་འདྲ། ད་ལྟ་གོ་ཆེ་གོ་ས་འདི་བྲག་འགོ་རེད། དཀར་མཛེས་གི་ས་ཁུལ་ད་དཔེ་བཞག་ན་འདི་ཆ་ཡིན་ཁ་ཆེ་ད་ནི་ཡང་དེ་བས་ཅིག་རྫི་དགོས་ནི་རེད། གོན་རྒྱུ་སྲབ་སྲབ་ཡིན་ན་དགུན་ཁ་ཡིན་ན་དྲོ་ས་དེ་འདྲ་རེད། ད་དེའི་མར་སོང་དུས་ནི་ཐམ་ཞིང་ནགས་གི་ས་མཚམས་ཟེར་རྒྱུ་དེ་དཔེར་ན་ཀན་སུའུ་གི་ས་གནས་ད་ལྟ། འབྲུག་ཆུ། དེའི་སར་ཡོང་བའི་ད་ཐེ་བོ། ད་རྔ་བ་གི་ས་ཕྱོགས་འདིའི་སར་ཐོན་ཡོང་དུས་ནི་ཡང་ད་དེ་ད་ལི་ཤན་ཟེར་གོ་ས་གི་དེ་གི་ས་དེ། དེ་ནི་དར་མདོ་རྫོང་གི་ད་ནི་ཡ་ངན་གི་མཚམས་ན་དེ་ནི་བོད་རིགས་གོ་ས་གི་དེ་གི་ས་མཚམས། དེའི་ཧར་ཡུན་ནན་ན་སོང་དེ་ནི་ཡང་དེའི་ས་མཚམས་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ལྷོ་ཕྱོགས་གི་ས་མཚམས་དེ་ད་ནི་ཡར་བོད་གི་ཚ་ཤོད་ད་ནི་ད་ལྟ་དེ་ལྷོ་ཁ་གི་ཕྱོགས་ད་འདི་དྲོ་ས་ཆ་ག་འདི་སོགས་གཅིག་རེད། དེ་འདི་ངས་ཚིག་གཅིག་གི་དེ་བསམ་བློ་བཏང་དུས་དེ་གཅིག་འགྲིག་པ་ཟིག་རེད་བསམ་མི། ས་ལྷོ་ཕྱོགས་དེ་འདྲ་གི་རིམ་པ་བཞི་དགོས་ཡི་གཅིག་དབྱེ་བ་ཕྱེ། དེ་དབྱེ་བ་ཕྱེ་ཕལ་ཆེར་འགྲིག་གི་ཡོད་དུས་དེ་ན་ས་གཤིས་རིག་པ་སྦྱངས་ནས་མཚོ་མཐོ་སྒང་ན་ལོ་མང་པོ་གཅིག་ན་པར་ལེན་དེ་འདྲ་ཞིབ་འཇུག་སོང་ནི་ཟིག་ག་རྒྱ་ཆེ་ཡོང་ཐ་ཟིག་ཁོ་གི་ཆིག་དེ་ནི་ཨོ་ཁྱོད་ཚོ་གི་ལས་ཀྱི་འདི་དེ་ད་ཁོ་གི་ད་ད་སྔ་བསམ་གི་འདུག་མྱོང་བ་བོད་གི་ཤ་ཅན་འདི་ཁྱོད་གི་འདིར་གི་ཡིན་ན་ད་ཨ་ཙི་གི་རྒྱན་གོས་རིག་པ་མཐུན་གི་ཟེར་ཡ་རེད། ད་ངས་ཆེ་གི་ཅིག་ཡིན་ས་གི་བསམ་ནི་ད་ལྟ་ལས་དེ་ནི་དེ་གི་ད་ཁི་ད་ཡོང་དེ་ནི་འདི་རེད། རྒྱན་གོས་གི་ཚོམས་ཆ་ག་དེ་ན་ད་ནི་ད་མཐོ་སྒང་འབྲོག་པ་དང་མཐོ་སྒང་འབྲོག་པ་ཡི་དེ་ནི་དེ་གི་དེ་ནང་ན་གོན་གྱི་ཁ་ཁ་རེད། དེ་མར་ཡོང་དེ་ནི་དེ་འདྲ་བཞི་ཡོད། གཅིག་དེ་དེ་ཡིན་རེད། གཉིས་དེ་ནི་དེའི་རྨང་གཞིའི་ཐོག་ཏུ་དམིགས་བསལ་གི་ཡོད་དགོས་གི་བསམ་རྒྱུ་དེ་དཔེ་བཞག་ན་རྒྱལ་མོ་ཚ་བ་རོང་རེད། ད་འདི་ཕྱོགས་དེ་ནི་ཡང་རིག་གནས་རེད། ཁུར་གི་རྒྱན་གོས་རེད། ཁུར་གི་དམིགས་བསལ་གི་ཁྱད་ཆོས་ཡོད་གི་དེ་ཡིན། དེ་ནས་ང་ཚོ་གི་ས་ཆ་འདི་ནས་ཡང་ད་ལྟ་བྲག་འགོ་ནས་འགྲོ་བྲག་འགོ་ཚོམས་གཅིག་བཞག་གོ། དེ་འཕྲོས་ད་ང་ཆི་ག་དང་མ་དེ་གི་བོད་གི་རྒྱན་གོས་གི་ཐོག་མ་ནས་ད་བར་གི་ལོ་རྒྱུས་གི་བྱུང་རིམ་གི་དེ་གཅིག་དཔེ་བཞག་ན་ད་སྔོན་འགྲོའི་གཏམ་ལྟ་བུ་གི་དེ་མོ་གི་ཚོམས་གཅིག་ཡོད་དེ་རེད། དེ་ནས་མཇུག་ཏུ་ན་འདི་ན་ད་ང་ཆི་གི་དེང་རབས་གི་བོད་གི་རྒྱན་གོས་ཟེར་གྱི་གཅིག་དེ་འདྲ་ཡོད། དེ་འདྲ་ཁ་ཕྱོགས་གཅིག་བྱས་དེ་ཕལ་ཆེར་གཅིག་གསལ་བོ་འདྲ་ཟིག་ཡིན་རྒྱུ་ད་ན་ཆ་ཚང་བོ་དེ་དེ་རིང་ཁ་སང་ད་བོད་ཡིག་རེད་ན་རྒྱ་ཡིག་རེད་ན་བོད་གི་འགྲེམས་སྟོན་ཁང་ཟིག་ག་རྒྱན་གོས་ལ་འདི་གི་ཆ་ཚང་མེད་ཀྱི་འདྲ་འདྲ། དེ་གི་ད་ལྟ་དབྱེ་བ་ཕྱེ་ནོ་ད་ཁི་ཡང་ད་ཕྱི་ན་འདི་ན་ཟིག་གོ་ནི་རྒྱ་བོད་སི་མཁས་པ་ཡོང་ན་ད་ཅིག་ཚང་མ་ཆ་ཚང་ཚར་དུ་འདྲེ་བསམ་གྱི་འདྲ་འདྲ། ད་རུང་ང་ཚོ་གི་འདི་ད་ད་རུང་རིམ་པ་དང་པོ་རེད། རིམ་བཞིན་རིམ་བཞིན་གི་ཡར་མཐོར་འདེགས་ཡོང་བསམ་གོ་འདྲ་ད་དེ་མོ་འདྲ་འདྲ་རེད། ཆ་ཚང་འདྲ་ཡིན་བསམ་གྱི་འདྲ་འདྲ་ཡིན། ལགས་སོ། དེ་ལྟར་བོད་ཀྱི་གོས་རྒྱན་རིག་གནས་བཤམས་སྟོན་ཁང་ནི་བོད་ཀྱི་གོས་རྒྱན་རིག་གནས་ཉར་ཚགས་དང་སྲུང་སྐྱོབ་བཤམས་སྟོན་ཞིབ་འཇུག་བཅས་ཀྱི་ཆེད་གཉེར་བཤམས་སྟོན་ཁང་ཞིག་ཡིན། ཕྱི་ལོ་2023ལོའི་ཕྱི་ཟླ་5པར་དངོས་སུ་སྒོ་ཕྱེ་ནས་ལས་གཉེར་བྱས་པ་ཡིན། ལས་མི་རྣམས་མདོ་དབུས་ཁམས་གསུམ་དུ་ཐེངས་དུ་མར་སོང་ནས་སྲོལ་རྒྱུན་གོས་རྒྱན་རིག་དངོས་2000ལྷག་བསྡུ་ཚོགས་མཛད་ཡོད། 2020ལོའི་ཟླ་9པར་མཐོ་སྒང་གོས་རྒྱན་ཞིབ་འཇུག་ཁང་གསར་དུ་བཙུགས། དེ་ཡང་ཕྱི་ལོ་2024ལོའི་ཕྱི་ཟླ་7པར་བྲག་འགོ་རྫོང་གི་སྐབས་དང་པོའི་བོད་ཀྱི་གོས་རྒྱན་བཤམས་འཁྲབ་འགྲན་བསྡུར་ཆེན་མོ་དེ་བྲག་འགོ་རྫོང་ལུས་སྟོད་མ་ཡུལ་ཚོ་དེ་ལྟར་བོད་ཀྱི་གོས་རྒྱན་རིག་གནས་བཤམས་སྟོན་ཁང་དུ་ལེགས་འགྲུབ་བྱུང་། ངས་ཆོས་སྦྱིན་ལ་ད་དེ་བོད་ཀྱི་རྒྱན་གོས་བཤམས་སྟོན་ཁང་ཡིན་ནི་འདྲ། ང་ཚོ་གོས་རྒྱན་གྱི་འགྲན་བསྡུར་ཡིན་ནི་འདྲ། དཔེ་ཆ་སྒྲིག་གཞི་གི་ཐོག་མཐའ་བར་གསུམ་ཞུས་པའི་ཆེད་ནང་ལ། རང་གི་མཚོ་སྔོན་བོད་ཀྱི་རྒྱན་གོས་ལ་ཞིབ་འཇུག་བཟོ་ཤེས་བཟོ་ཤེས་ཤིག་སེམས་དགའ་སྤྲོ་ཇེ་ཆེ་ན་རན་གི་འདུག་སེམས་འཚབ་འདྲ་བོ་ཞིག་ལོག་གི་འདུག་མྱོང་ཚོར་འདྲ་ག་རེ་འདུག་ད་དེ་དེ་རེད་ཡ། ད་ངས་ད་སོ་མ་ལགས་སོ། དེའི་སྐོར་གྱི་སྐད་ཆ་ཉུང་བསྡུས་ཟིག་བཤད་དེ་དེ་ལགས་སོ། སར་ཡོང་ནས་ནི་རེད། དེ་གཙོ་བོ་དེ་གང་ཡིན་ཟེར་ནས་ན། ཁྱོད་ཀྱི་དངོས་པོ་གང་དང་གང་ཟིག་ཡིན་ནས་ན་འབྲེལ་འདྲིས་ཇི་ལྟར་བྱས་ན་དེའི་བརྩེ་བ་འགྲོ་བོ་དེ་དེ་ལྟར་ཟབ་འོང་རྒྱུ་འདྲ་དེ་མོ་ཟིག་ཡང་མྱི་ཡིན་ནས་ནི་ད་མྱི་གི་གཤིས་ཀ་ད་དེ་མོ་ཆ་མི་འདྲ་ཡིན་ཁྱོང་དེ་ཡང་དེ་ཡང་ན་ཡུན་རིང་འགྲོགས་ན་སངས་རྒྱས་སྐྱོན་ཡང་མཐོང་ཟེར་ནས་ཡང་ཅུང་ཟད་འགལ་ཟླ་ཡོང་ས་ཡོད་ཡོད་རེད་ན། ལགས་སོ། རེད་དེ་འདི་གི་དངོས་པོ་དེ་ཚོ་ལ་དེ་གི་རང་གི་དགའ་ཕྱོགས་ཡིན་ན་ཐང་རེད། ད་ར་ད་དེ་གི་དེ་མིན་ས་ཟིག་ཡང་ཡག་གི་བསམ་གྱི་དྲི་ཟིག་གང་ཡིན་ཟེར་ནས་ན། འདི་ད་སློག་པ་ཡིན་ན་རེད། ལྭ་ཡིན་ན་རེད། ལྷམ་ལྷག་པར་དུ་ད་བོད་དྲི་ཟིག་ན་ཅིག་ལྷམ་འདྲི་འདྲི་སློག་པ་གི་འདི་གི་འདབ་ཁ་འདྲི་འདྲི་དེ་མི་ཆ་ག་ཡིན་ཟིག་ཅིག་འཚོལ་བསྡུ་དེ་ཀྱི་འདྲི་དེ་མི་ཡིན་ནས་ན་ཅིག་བཙོག་པ་ཡི་ཟེར་གྱི་འདྲི་འདྲི་ད་ཅིག་མ་དགོས་པ་འདྲི་མ་དགོས་པ་འདྲི་དེ་མི་བརྩི་ན་ས་ཆ་མང་ཆེ་བ་དེ་མི་རེད། ད་དེ་རེད། དེ་རེད། དང་པོ་རང་གི་ཡིན་ནས་ན་ད་དཔེར་ན་འདི་གི་ཅིག་གི་སློག་པ་ཟིག་རང་ང་སློག་པ་རྙིང་བ་ཟིག་ལྷག་ཏུ་ཡང་བདག་མ་བརྒྱབ་ནས་སློག་པ་ཟིག་ཡར་བདག་བརྒྱབ་པའི་ད་ཚག་ར་ཡོང་དགོས་ནས་ན་དེ་ཅིག་ཅུང་ཟད་དེ་འདི་གི་ཅིག་སེམས་ཀྱི་ཚོར་བ་འགྲོ་ཁ་ཁ་ཡོད་ནི་གི་དེ་མོ་འདྲ་ཟིག་སྐྱེ་འོང་། དང་པོ་དང་པོ་དེ་མོ་ཟིག་རེད། ད་ར་རིམ་པ་རིམ་པ་བཞིན་དུ་དེ་གི་དངོས་པོ་དེ་འབྲེལ་འདྲིས་ཁྱོང་འདི་ད་འདིའི་ནང་ན་ད་ཕ་མེས་ཡང་མེས་གི་ཡིན་ཟིག་གི་གཅིག་ཏུ་བློ་གྲོས་ད་དེ་ཡིན་ཟིག་གི་ད་སེམས་གི་ཡིན་ཟིག་གི་ཁུར་གི་སྤྲོ་ཐུག་འདྲ་འགྲོ་དེ་དེའི་ནང་ཐུན་མོང་ནོ་སྟབས་གི་ཟེར་དགོས་ནི་ར། དེ་གི་ད་ཨོ་འདི་ཡིན་ཟིག་གི་རང་བཞིན་གི་དངོས་པོ་ཟིག་མིན། ད་རང་གི་ཡིན་ཟིག་གི་མགོ་ལུས་ཁོག་གསུམ་པོ་ཡིན་ཟིག་གི་ཅིག་མགོ་དེ་བཟང་ས་དེ་རྐང་ང་དེ་ངན་ས་ཟིག་བརྩེ་ད་ར། འདིའི་དངོས་པོ་ཆ་ག་ད་མེས་པོ་གོང་མ་ཆ་ག་ཡིན་ཟིག་གི་ཅིག་བློ་གྲོས་གི་ཉམས་བཅུད་དྲི་རོ་ཡིན། དེ་བསམ་མེད་ཁྱེར་འོང་ངེ་ད་ད་དེ་གི་དངོས་པོ་ཆ་ག་ས་ར་ཡིན་ཟིག་གི་བདེ་ཞིབ་བདེ་གི་ད་དངོས་པོ་དེ་ཇེ་དགའ་ཇེ་དགའ། ད་འདི་ངོ་མ་ཡིན་ཟིག་གི་ད་འདི་དངོས་པོ་འདི་རང་ཤུགས་གི་ཡིན་ཟིག་གི་དེ་གི་ཉམས་སོང་ནས་ན་ང་ཆ་གི་བདག་མ་ཐུབ་ནོ་འདྲ་བོ་དེ་མོ་གི་ཚོར་སྣང་འདྲ་འགན་འཁྲི་འདྲ་དེ་མོ་ཟིག་སྐྱེ་ཡོང་གི། དེ་ཡོང་ནོ་སྟོབས་གི་ད། དངོས་པོ་འདི་ཆ་ག་ཡིན་ཟིག་གི་རང་ཤུགས་གི་ཡིན་ཟིག་གི་དགའ་ཞེན་སྐྱེ་བ་མ་ཚད་ཡིན་ཟིག་གི་འདི་བདག་རྒྱག་དགོས་རྒྱུ་ཡིན་ཟིག་གི་འགན་འཁྲི་གི་འདུ་ཤེས་དེ་གི་ད་འདི་ཁྱབ་སྤེལ་བྱས་བཞག་ནས་ན་ད་གཞན་པ་ཆ་ག་ཡང་ཅུང་ཟད་ཡིན་ཟིག་གི་རིག་གནས་གི་ཕན་ཐོགས་ཀྱི་རེད་བསམ། དེ་གི་མི་སྒེར་བ་ཙམ་ཟིག་མ་ཡིན་པ་གི་མི་རིགས་དེ་དང་རྒྱལ་ཁབ་དེ་ཡང་ན་ཡིན་ཟིག་གི་ཆེ་ས་གི་བཤད་ཚུལ་ན་འཛམ་གླིང་དེ་ལ་ཡང་དེ་གི་རིག་གནས་དེ་སྲུང་སྐྱོབ་ཡེ་བཞག་ནས་ན་དེའི་ཕན་ཁེ་འདྲ་རོ་ཡག་གི་བསམ་སྐྱེ་གི་ཡིན་ཟིག་གི་སེམས་ཚོར་ཡིན་ཟིག་གི་ཧ་ཅང་གཏིང་ཟབ་པོ་འདྲ། དེ་མོ་སྐྱེ་ཡོང་རྒྱུ་ཟིག་རེད། དེ་དངོས་པོ་ཁུར་གི་ཡིན་ཟིག་གི་ད་ང་ཆ་གི་ལྷག་པར་དུ་རྒྱན་གོས་རིག་གནས་གི་ཡིན་ཟིག་གི་འདི་ཅན་པོ་གི་རང་ང་བཞིན་ནོ་ཚོར་བ་འདྲ་བོ་དེ་ཡིན། དེ་སྟབས་བདེ་བཤད་བཞག་ནས་ན་དེ་གི་ཞོར་གི་ཡིན་ཟིག་གི་ད་གོང་དུ་འདི་ན་རྒན་ཚེ་པོ་ལགས་གི་ཡིན་ཟིག་གི་ངོ་སྤྲོད་བྱས་པ་ལྟར་དུ་ང་ཚོ་ཡིན་ཟིག་འདི་རྒྱན་གོས་གི་ཚོམས་སོ་སོ་མི་འདྲ་བ་དེའི་ནང་སྒོས་སུ་ཡིན་ཟིག་གི་དེ་གི་ང་ཆ་གི་ཡིན་ཟིག་གི་ད་ཁ་རྩང་ཚོ་ཡིན་ཟིག་གི་ཡང་དེ་མྱི་ལ་ལ་གི་ཡིན་ཟིག་གི་དེ་མོ་ཡག་གི་དེ་ཞབས་འདྲེན་འགྲན་བསྡུར་གི་ནང་ན་ཡིན་ཟིག་གི་ག་ཁྲི་སེར་མོ་བ་དང་དེ་མོ་གི་རྒྱན་གོས་ཡིན་ན་ཡང་དེ་ཧ་ཅང་གི་བོད་ན་ཡིན་ཟིག་ཕུན་སུམ་ཚོགས་པ་ཡག་གི་དེ་མོ་ཟེར་ཡི་ད་སོང་གི། དེ་ཡ་བ་ཟིག་གི་དེ་གི་ང་ཆ་གི་ལས་ཀ་མི་འདྲ་ནོ་སྟོབས་གི་ཡིན་ཟིག་གི་ལས་རིགས་ཁ་ཁ་གི་དཔེར་ན་ཡིན་ཟིག་གི་འདི་ན་ལས་རིགས་རྒྱན་གོས་གང་ཟེར་གི། ལས་རིགས་རྒྱན་གོས་ལས་རིགས་སོ་སོ། ལས་རིགས་རྒྱན་གོས་ཡོད། ཡ། ལགས་སོ། དེ་ཅན་པོ་ཟིག་ཡོད་ནི་རེད། དེ་ཅན་པོ་འདྲ་ཟིག་ཡིན་ན་དཔེར་ན་ཡིན་ཟིག་གི་སེར་མོ་བ་གི་ལས་རིགས། གྲྭ་བ་གི་ལས་རིགས་དེ་ཡག་གཅིག་དང་དེ་དཔོན་པོ་གི་ལས་རིགས། དེ་འཕྲོ་ཡང་དེ་གི་བོད་ཀྱི་འཁྲབ་སྟོན་པའི་འཁྲབ་སྟོན་པ་ཟེར་དགོས་ནི་རེད། དེ་གི་གར་ཆས་ཨོ་ལེ་ད་དེ་མོ་གི་འཁྲབ་སྟོན་པ་གི་ལས་རིགས་དེ་མོ་འདྲ་རེད་ཟིག་གི་ལས་རིགས་ཁག་གི་ཡིན་ཟིག་གི་དེ་ཆ་ག་ཡང་ཕྱོགས་གཅིག་ག་ཟིག་ད་དེ་ཁྱོང་བ་ད། ད་སྔ་མཚོན་ན་མཚོན་པ་ཟིག་རེད། རེད་ད་ར་དེ་གི་རིམ་བཞིན་དུ་གོང་དུ་རྒན་གི་གསུང་བ་ནང་བཞིན་དུ་དེ་གི་ཡར་འཕེལ་རྒྱས་གཏང་རྒྱུ་བོ་ཡིན་ཟིག་གི་དེ་མོ་གི་བསམ་ཚུལ་ཡིན། དེ་དོན་དག་གཉིས་པ་ཡིན། དོན་དག་གསུམ་པ་དེ་དེ་གི་ང་ཆ་གི་ད་གོང་དུ་རྒན་གཞན་པ་གི་ཐམ་གསུང་རྒྱུ་བོ་འདིའི་ནང་གི་ཡིན་ཟིག་གི་དངོས་པོ་ཆ་ག་ཡིན་ཟིག་གི་རྩ་ཆེ་ཆུང་གི་ཁྱད་པར་ག་རེ་ཡོད་ཟེར་རྒྱུ་བོ་དེ་འདྲ་རེད་ཡིན་ན་ནི། དེ་སྔར་གི་ངོ་ཐད་ནས་ཟེར་དགོས་འདྲ། ང་ཆ་གི་ལས་གྲོགས་ཆ་ག་ན་དེ་མོ་གི་འདུ་ཤེས་འདྲ་འཛིན་དགོས། དེ་གི་རྣམ་པ་བཞི་འདྲ་ཟིག་གཅིག་ཏུ་ཡིན་ཟིག་གི་དེང་སང་གི་ད་འདྲ་བཟོ་གི་རྣམ་པ་ཅན་པོ་ཟིག་གི་དེང་རབས་རྒྱན་གོས་མང་ཆེ་བ་དེ་སྲོལ་རྒྱུན་གི་དེ་ཆ་ག་འདྲ་བཟོ་ཡིས་དེ་གི་ཡིན་ཟིག་གི་དེབ་རྒྱབ་ཆུ་ཆུང་ཟིག་བྱས་ནོ་ཆ་ག་དེ་གི་ཅིག་རྩ་ཆེན་རིན་ཆེན་དེ་མོ་དེ་ཙམ་མ་ཡིན་པ་ཟེར་གོ། དེ་མོ་གི་སྐོར་གཅིག་ཡོད་ནི་རེད། དེ་གི་ད་དེ་གི་འདྲ་བཟོ་གི་ནང་གི་ཡང་རྙིང་བཟོ་ཡིས་བཞག་ནོ་དེ་མོ་གི་རིགས་ཟིག་ཡོད་རེད། ད་ང་ཚོ་གི་རྙིང་ང་ཆ་ག་ཡིན་ཟིག་གི་ལག་དཀོན་མོ་ཡིན་ན་དེང་སང་ཡིན་ཟིག་གི་རྙིང་བཟོ་ཡིན་ན་ཆོག་གི་རེད། དེའི་རིགས་ཟིག་ཡོད་ནི་རེད། དེ་གཉིས་པ་དེ་རེད། གསུམ་པ་མ་བོ་དེ་ད་དེ་གི་ང་ཆ་གི་རྒྱུན་པར་དུ་ད་ས་ཆ་དཔེར་ན་རྩག་པ་མང་གོང་གི་འདུག་ས་ཟིག་མཚོན་ན་རྩག་པ་དེ་ཚོ་འདི་གི་རིན་ཐང་ཆེན་པོ་མ་རེད། རེད་ད་ར་རྩག་པ་ཉུང་ཉུང་བའི་དེང་སང་མི་གོན་ས་ཟིག་སོང་ནས་ན་རྩག་པ་གཅིག་རྙེད་སོང་ནས་ན་ད་ དེ་ངས་བཟུང་རྒྱུ་བོ་ཁ་ཅིག་ད། ཨོ་ཧོ། དེང་སང་འདི་གི་ང་ཅག་གི་ས་ན་རྩག་པ་མེད་གི་བསམ་མེད་ད། རྩག་པ་ཡོད་ཟིག་ག་བསམ་མེད་ཀྱང་ད། དེ་ཡིན་འདི་གི་ཁིར་ཅག་གི་སེམས་ཚོར་ཁ་ཁ་ཟིག་ག། དེའི་སྟོབས་ཀྱིས་འདི་གི་རྩག་པ་འདྲ་ལྷམ་འདྲ་དེ་ཆ་ག་ཡིན་འདི་གི་དེ་སྤྱིར་བཏང་གི་དངོས་པོ་ཕལ་བ་ཟིག་ཡིན་ན་ཡང་དེ་ཡིན་འདི་གི་ཁིར་ཅག་གི་ཡིན་འདི་གི་ལག་ཧ་གི་འདི་གི་རྐྱང་རྐྱང་གི་འདི་གི་གྲུབ་བཞག་ནོ་བཟོས་བཞག་ནོ། དེ་མི་དེང་སང་གི་འཕྲུལ་ཆས་གང་ལའང་མ་བརྟེན་པ་གི་འདི་གི་དེ་མོ་གི་ལག་གྲུབ་གི་བཟོ་རྩལ་ཡོད་ཚ་ཟིག་ག། དེ་ཅང་པོ་དེ་ཆུང་ས་དེ་འདི་གི་དེ་ཚད་རིམ་ཡ་རིམ་མཐོ་ཤོས་དེ་འཇོག་གོ། དེའི་གོང་ན་ཡིན་ཟིག་གི་དེ་ད་རྒྱན་དང་གོས་ཕུན་སུམ་ཚོགས་པ་ཁིར་རྒྱན་ཟིག་གི་ཆ་ཚང་བ་ཡོད་ན། མགོ་ཞྭ་རྐང་ལྷམ་ཚང་མ་བོ་ཡིན་ཟིག་གི་ཡོད་ན་གི་དེ་མོ་གི་རིགས་སོ། དེ་ཅང་པོ་ད་ང་ཅག་གི་ཡིན་ཟིག་གི་ད་དཔེ་ཆ་གི་ནང་ཡིན་ན་ཡང་དེ་གི་ཆ་ཚང་བོ་དེ་ད་ཅིག་ཅུང་ཟད་དེ་ཡིན་ཟིག་གི་འཐུས་ཚང་གི་རྣམ་པ་འགྲོ། དེ་ངོ་སྤྲོད་དེ་ན་ཡང་ཕུན་སུམ་ཚོགས་པ་གི་རྣམ་པ་འགྲོ་དེ་བཞག་གི་ད། ད་ཅུང་ཟད་བཟང་ཤོས་དེ་ལྟ་བུ། དེ་ལྷག་ཏུ་རྩེ་གྲས་འགྲོ་དེ་གང་ཡིན་ཟེར་ནས་ན། བཤམས་སྟོན་ཁང་འདི་མཚོན་ནས་ན། ཅིག་མངའ་རིས་གི་རྒྱན་གོས་དེ་མཚོན་ནས་ན། མངའ་རིས་གི་རྒྱན་གོས་དེ་དེང་སང་ཡིན་ཟིག་གི་ད་ཕྱི་ཚོ་གི་ཡིན་ན་རེད། ནང་ལོགས་གི་ཡིན་ན་རེད། སྲོལ་རྒྱུན་གི་ཡིན་ཟིག་གི་རྒྱན་གོས་ངོ་མ་ངོ་མ་དེ་ཡོད་ས་དེ་དཀོན་མོ་རེད། ང་ཚོ་སྤུ་ཧྲེང་ཅིག་སོང་ཡིན་ད། ད་སྤུ་ཧྲེང་གི་ད་དེ་ན། ཁོ་ཚོ་ཡིན་ཟིག་གི་གྲོང་ཚོའི་ནང་ན་ཕལ་ཆེར་གི་ཡིན་ཟིག་གི་ཁྱིམ་ཚང་བརྒྱད་པའི་མེད་ཟེར་ཡིན་ད། ད་དེ་མོ་ད་དུས་ཚོད་ཐུང་ཐུང་གི་ནང་རེད། རྒྱུན་ལ་ཞིབ་ཚགས་ཡོད་ནི་མ་རེད། ད་ར་ད་དེ་གི་གཞུང་ཕྱོགས་གི་ཡང་དེ་བསྒྲགས་གི་ཡོད་གི། ད་ང་ཆ་ག་ཡང་དེ་ཁིར་ཆ་གི་ངོ་ཤེས་ཀྱི་དེ་སོང་ནི་རེད། ད་ར་ཁིར་ཆ་གི་ཏག་ཏག་གི་ངོ་སྤྲོད་ཡིན་ནོ་ཁྱིམ་ཚང་བརྒྱད་མ་གཏོགས་མེད་གི། དེ་ཁྱིམ་ཚང་གཅིག་ག་སོང་ཡིན་ད། ང་ཆ་གི་ཡིན་ཟིག་གི་རྒྱུས་ལོན་ད་དེ་ཆ་གི་ཞིབ་ཚགས་ཡིན། དེ་ཡིན་ནི་ཁྱོང་དུས་དེ་ནང་གི་འདི་གི་གཡུ་དང་སྤོས་ཤེལ་དང་ཐ་ན་མུ་ཏིག་དེ་ཚོ་ཡང་འདི་གི་མི་རབས་མང་བོ་བརྒྱུད་སོང་ནོ་སྟོབས་ཀྱི་མདོག་འགྱུར་ཚུགས་ཀ་འགྱུར་རེ་ད་ཧ་ལས་འགྱུར་གྱི་དྲི་དེ་མི་ཡག་གི། དེ་གི་ད་ཐེངས་འདི་གི་ད་དེ་གི་མངའ་རིས་ལ་སོགས་པ་བརྒྱུད་དེ་ད་སར་ཡོང་དུས་ད་དེ་ནང་གི་འདི་གི་དེ་གི་མངའ་རིས་གི་རྒྱན་གོས་གི་ཐོག་གི་འདི་གི་ད་དེ་འཕྲེད་ཀ་འཕང་བ་ནོ་མགོ་ཐོག་གི་དེ་ཡག་གི་འཕྲེད་ཀ་འཇོག་རྒྱུ་ནོ་དེ་འདི་གི་ཆ་ཤས་ཟིག་རྙེད་སོང་། དེ་ཕྱི་ཚོ་ཟིག་གི་ནང་ང་ཟུར་ཐོན་ནི་ཟིག་དེ་བར་ཟིག་རྙེད་སོང་། ད་དེ་ཚོ་འདི་གི་རྩེ་གྲས་འདི་ལྷག་ཏུ་དེ་གི་ལ་དྭགས་ད་ར་ད་དེ་གི་མངའ་རིས་ཆ་ག་དེ་དེ་གི་ས་ཕྱོགས་གཅིག་རེད་མོ། ང་ཚོ་ཡུལ་ཁམས་གཅིག་ཡིན་ནོ་སྟོབས་ཀྱི་ད་དེ་ཆ་གི་རྒྱན་གོས་ཆ་ག་དེ་ཡིན་འདི་གི་ཅུང་ཟད་ཕུན་སུམ་ཚོགས་པ་འདྲ་བོ་དེ་རེད། དེ་ཡིན་འདི་གི་འགྱོ་ལུགས་ཆ་གའང་གཅིག་རེད། དེ་ཡིན་འདི་གི་ལ་དྭགས་གི་ཡིན་འདི་གི་མགོ་རྒྱན་དེ་གི་ད་ཆ་ཚང་བོ་མ་རེད། ད་ར་དེ་ནང་གི་འདི་གི་བརྒྱ་ཆ་80་ཡར་མར་ཅན་ཟིག་དེ་གཉེར་ཀ་རྙེད་སོང་། ད་དེ་ཡིན་འདི་གི་ད་ང་ཆ་གི་འདི་ནང་གི་ཡིན་ན་ཆེས་རྩེ་གྲས་འདྲ་བོ་ད་བཅུད་འདྲ་བོ་རྟེན་འདྲ་བོ་དེ་ངོས་འཛིན་གི་ཡོད། ལགས་སོ། དེ་མི་འདྲ། ལགས་སོ། ད་ང་ཚོ་ད་ཡིན་ན་རིག་གནས་ཟེར་གོ་དེ་ནི་བཟོ་རིག་པ་གསོ་བ་རིག་པ་དང་ཚད་མ་རིག་པ་ཟེར་བ་མ་གཏོགས་ཟ་རྒྱུ་དེ་རིག་གནས་ཨེ་ཡིན་དོ། གོན་རྒྱུ་དེ་རིག་གནས་ཡིན་ཡ་ཅི་ཤེས་ཧ་གོ་ནི་མ་རེད་ཨ། ཟ་རྒྱུ་དེ་ཟ་རྒྱུ་རེད། གོན་རྒྱུ་དེ་གོན་རྒྱུ་རེད་ས་རེད། ད་དེ་རིང་སང་ཉིན་ཡང་གོན་རྒྱུ་དེ་ཡང་རིག་གནས་ཡིན་པ་མ་ཚད་ད་ང་ཚོ་རྒྱན་གོས་རིག་གནས་ཟེར་དེ་ཀྲུང་ཧྭ་མི་རིགས་སྤྱི་གི་རིག་གནས་ནང་ན་གྲུབ་ཆ་གལ་གྲུབ་ཆ་གལ་ཆེན་གྱི་རེད། དེ་འདྲ་ཅིག་རེད་པས། རེད་རེད་རེད་རེད། དེ་འདྲ་ག་ལ་དེ་རིག་གནས་ཀྱི་སྐོར་ལ་ཕྱག་ལས་མང་པོ་ལེན་འདུག་རེད་རེད། ལགས་སོ་ལགས་སོ། དངོས་གནས་རེད། ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་འདི་ཡིན་ན་དང་པོ་ཁེ་ཆུང་བཀོད་ནི་མིན་ད། ད་འདི་ལྟ་ཅིག་ཏུ་ལོ་རྒྱུས་ཀྱི་ལོ་ཡུན་རིང་པོ་སོང་ནི་གི་བརྒྱ་ཆ་ཆ་རེ་ད་ན་གོས་རྒྱན་གཅིག་གཉིས་རེ་ཡོད་ནི་རེད། ལགས་སོ། ད་ནི་ད་ང་ཚོ་གི་འདི་རིམ་པ་ད་རུང་ཤེས་མེད། ད་འདི་རིག་དངོས་གི་ཆེད་ལས་གི་ཆ་རེ་ཡོང་ད་དབྱེ་བ་ཤེས་དགོས་གི་བསམ་གི་ཡོད་ནི་རེད། རེད། ད་མ་རྩ་བཤད་ན་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད་ན། ས་ཆ་ན་ཅིག་ཡུལ་གྲུ་ཐོན་དཀའ་མོ་འདྲ་འདྲ། དེ་ནས་དེང་སང་གི་རྒྱན་གོས་དེ་ཤིན་ཏུ་དཀོན་པོ་འདྲ་འདྲ། དེ་ནས་ལོ་རྒྱུས་ཚོང་བ་གི་ཅིག་གོས་རྒྱན་ཆ་རེ་ཡོད། དཔེར་ན་ད་ལྟ་མངའ་རིས་སྤུ་ཧྲེང་གི་སྐོར་ཡིན་ན་འདྲ། ང་ཅག་གི་མི་ཉག་གི་ཕྱོགས་འདི་ན་ཡིན་ན་འདྲ། ཁམས་གི་ཕྱོགས་འདི་ན་ཡིན་ན་འདྲ། ཅིག་སྣམ་ལྭ། གོས་ལྭ། ད་ལྟ་ང་ཅག་གི་དེ་ལས་རིགས་ཀྱི་དེ་ནང་ན་ཡོད་གོས་ལྭ་རེ་གཅིག་གཉིས་རེ་དེ་ཚོ་ཅིག་ལོ་200 300་སོང་བར་བསམ་གྱི་ཡོད་ནི་རེད། ད་དེ་ཚོ་ཅིག་འགངས་ཆེ་གི་རེད། དེ་རེད་དེ་རེད་རེད་རེད། ངོ་མ་རེད། ད་འདི་འདྲའི་གི་ས་ཆ་གི་ཡུལ་ཚོ་གཅིག་ལ་ལུང་ཁུག་གཅིག་ལ་གཅིག་ན་དཔེ་མཛོད་ཁང་ཡོད། གཉིས་ན་བཤམས་སྟོན་ཁང་ཡོད་རེད། རེད། དེ་གི་ས་གནས་འདི་གི་ཡུལ་སྐོར་ཡིན་ན་འདྲ། སྤྱི་ཚོགས་བརྟན་ལྷིང་ཡིན་ན་འདྲ། མི་རིགས་མཐུན་སྒྲིལ་ཡིན་ན་འདྲ། ཚང་མ་ལ་ཅིག་ནུས་པ་འདྲ་ཕན་ཐོགས་འདྲ་ཆེན་པོ་ཡོང་ཐུབ་ཀྱི་རེད་ཨ། ཕན་ཐོགས་ཆེན་པོ་ཡོང་ཐུབ་ཀྱི་རེད། ཡུལ་སྐོར་ར་ཕན་ཐོགས་ཆེན་པོ་ཡོང་གི་རེད། དཔེར་ན་ད་རེས་འདི་འདྲ་ཡིན་ན་བྲག་འགོ་རྫོང་ད་ན་གཙང་སྟོད་སྨད་གི་ད་ས་ཆ་ཁོང་ཚོ་གི་ཟེར་དགོས་འདི་རེད། མེ་ཏོག་ཐང་ཟེར་ས་དེ་འདྲ་གི་ཡུལ་སྐོར་འགྱོ་མི་ས་འགྱོ་འགྱོ་ཤིན་ཏུ་འགྱོ་མང་ས་གི་དེ་གཅིག་ནས་ཡོང་ནི་རེད། ཚང་མ་འདི་ཡོང་ནས་འདི་འདྲ་ཡོང་ནས་ད་ངལ་གསོ་གཅིག་ཡེ། དེ་གི་འདི་རྒྱན་གོས་དེ་གཅིག་དེ་ད་རུང་ང་ཚོ་རྒྱན་གོས་འཁྲབ་སྟོན་ད་ཡོང་ནི་དེ་འདྲ་ཡེ་དེ་ཁོང་ཚོ་གི་སྤྱི་ཚོགས་གི་དེ་རྒྱ་ཁོག་ཡོང་ནི་ཚང་མ་ད་ཤིན་ཏུ་ནས་ཀྱང་དགའ་གི་ཡོད་གི། དེ་ནས་ཅིག་ཡུལ་སྐོར་ར་བཤད་དེ་ཁྱེར་སོང་། མ་འོངས་པ་ན་འདི་ཅིག་ཡུལ་སྐོར་ཡོང་ས་གི་དམིགས་བསལ་ཅིག་རེད་བསམ་གྱི་འདུག་བྲག་འགོ་རྫོང་གི་ནང་ངོས་འཛིན་གི་ཡོད་གི། ཚང་མ་གི་དེ་ངོས་འཛིན་གི་ཡོད་གི། ལགས་སོ་ལགས་སོ། རེད། ད་གལ་སྲིད་གཟིགས་མོ་བ་རྣམ་པ་ལ་བྲག་འགོ་ལ་ཕེབས་རྒྱུ་རེད་ན། ལི་སྟོད་ལ་ཕེབས་རྒྱུ་རེད་ན། ཡང་ན་འཛམ་ཐང་དུ་གསེར་རྟ་ལ་བྱས་ན་ངས་འདི་ན་ཞུ་ངོ་མ་ཡང་ང་ཚོ་བོད་ཀྱི་རིག་གནས་ལ་ཁྱད་པར་དུ་རྒྱན་གོས་རིག་གནས་ལ་ཞིབ་འཇུག་བཟོ་ན། དེ་གི་རྒྱབ་ལ་བོད་ཀྱི་རིག་གནས་དང་རེད། ཀྲུང་ཧྭ་གི་རིག་གནས་དང་བསམ་བློ་དང་མང་པོ་ཞིག་དེ་རིགས་མཐོང་ཐུབ་ཀྱི་འདུག་